རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ར། ཨ་ནི་ད་དངོས་གནས་བརྙན་ཐུང་མ་བཟོས་ནས་འོས་མང་པོ་འགྲོ་ཤག་བདུན་ཕྲག་གསུམ་ལྷག་འགྲོ་ཞིག་འདུག་ཨ་ནི་ད་ཁྱོད་ཚོས་བསམ་གྱི་ཡོད་ཀྱི་ར། ད་འདི་བུ་མོ་འདི་ག་པར་འགྲོ་ཡིན་ན་བསམ་ཡིན་གྱི་རེད། ཨ་ནི་སྤྱིར་བཏང་ནས་ད་ང་ཁ་སང་ངས་བརྙན་ཐུང་བཟོ་དགོས་འགྲོ་བསམ་ཤག་ཡིན་ནའི་ཡང་ཁ་སང་སྔོན་དེ་ལ་ད་ང་ཡིག་ཚད་ཡོད། ད་ང་ད་ལྟ་ལོ་རིམ་ལྔ་ར་སྨན་རྩིས་ཁང་ང་བཞིན་འདུག་གོ་སུ་ང་མཐོ་རྒྱུགས་ཆེན་མོ་བཏང་ཉེ་རེད། ང་ཚོ་མཐོ་རྒྱུགས་མ་སླེབས་སྔོན་ལ་ཨ་ནི། ཟླ་བ་གཉིས་སྔོན་ལ་འདི་ལས་འོར་ཡང་ང་ཚོ་ག་རེ་ཚོད་ལྟ་ཡིག་ཚད་ལས་ར་ཨིན་སྐད་ཐོག་ཞུས་ན་ཊ་ར་ཡལ་ཨེག་ཛམ་ལས་ར། འོ་འདི་ལས་ར་འོན་ཅི་ནས་ཨ་ནི་ཁ་སང་ག་རེ་སྤྱི་ཟླ་བདུན་པ་ཅིག་ཟླ་གཞུག་ཡོད་ར། ད་ཟླ་གཞུག་རང་རེད་ཡ། ང་ཚོ་ཡིག་ཚད་ཏག་ཏག་འོ་ཚར་ད་དུས་ལས་དུས་ད་བདུན་པ་ཟླ་གཞུག་ར། འོ་འདི་ལ་ང་ཚོ་ད་ཚོད་རྒྱུགས་ཡིག་ཚད་རེད་ཡ། ཨེ་འདྲ་ཡིན་དུས་ད་ང་ཡིག་ཚད་ཚོ་གྲ་སྒྲིག་ཡག་པོ་བྱེད་བྱུང་ཡོད་ཤག་ར། ད་ཚོད་ལྟ་མོ་ག་ཡིན་ནས་ད་བྱུང་ར་ཡ། འོ་འདི་ཡི་གེ་སྦྱང་ཨ་འདྲ་བྱེད་དུས་ད། འོ་ནི་འོ་ར་བརྙན་ཐུང་བཟོ་ཡ་རུ་ད་དྲན་པ་འོ་བརྗེད་འགྲོ་དུས་ཡ། ད་ཡི་གེ་སྦྱང་མ་ད་ཨ་ནི་གཞན་པ་རུ་དྲན་པ་སུས་མ་ད་ཡ། འོན་ཅི་ང་བརྙན་ཐུང་བཟོ་ཡ་རང་མ་བཟོ། ཨ་ནི་ཚོད་ལྟ་ཡིག་ཚད་ཚར་ཚར་ནས་རྗེས་ལ་ཨ་ནི་ཡིག་ཚད་ག་རེ་དེ་རྗེས་ལ་ང་བརྙན་ཐུང་བཟོ་བསམ་ས། བཟོ་བསམ་དུས་ཨ་ཟེར་ང་རང་ན་སོང་། ང་ན་དུས་གོ་ཟེར་ཨ་ནི་བྱས་རུ་མི་འདུག་འོ་ནི་འོ་ར་ཡ། ང་དེ་དུས་ཨ་ས་ཡ་ཚ་བ་ཨ་ནི་ཞང་ཚོ་འབར་འགྲོ་ཤི་ར། ད་ང་ཉི་མ་ལྔ་འགྲོ་ཤི་ན་ཟེར་ཕུར་བུ་པ་སངས་སྤེན་པ་ཨ་ནི། ཉི་མ་ཟླ་བ་ཨ་འདྲ་འོ་ར་ན་ཟེར་འོན་ཅི་ནི་ང་བརྙན་ཐུང་བཟོ་ཡ་ཅི་ཡ་རང་མ་སོང་། ད་ང་ད་ལྟ་ཨོ་ཡག་པོ་དྲག་ཤག་ཚ་བ་ད་ཚང་མ་ད་ཡག་པོ་དྲག་ཤག་ད་ཆམ་པ་རུ་ཏིས་ཅིག་ལྷག་ཤག་ད་ཆམ་པ་ད་ག་ཡ་མ་རེད། ད་ཆམ་པ་ད་ང་ཚོ་དབྱར་དགུན་མའི་ན་ཚ་ཡིན་དུས་ད་ཨ་འདྲ་བཞིན་གྱི་ར། ད་མཉམ་དུ་ད་ང་དེ་རིང་བརྙན་ཐུང་འདི་ག་རེ་བཟོ་བསམ་ས་ན་ཨན་བོག་སིང་ཅིག་བཟོ་བསམ་ས། ཨན་བོག་སིང་བརྙན་ཐུང་ཅིག་བཟོ་བསམ་སོང་། ག་ཡིན་ན་ང་རོགས་པ་ཡོད་ར། ང་རང་ཅིག་བེ་སི་ཊི་ཕི་རེན་ཌི་ཡོད་ར། ང་ད་ག་ལེར་ད། རོགས་པ་ཡག་ཤོས་འགྲོ་ལེ་ར། འོན་ཏེ་ང་ཅིག་ཆུང་ཆུང་ནས་ང་རང་ཅིག་རོགས་པ་ཤོར་ཡ། འོན་ཏེ་ཨ་ནི་ག་རེ་ང་ལ་རྔན་པ་བསྐུར་ཤག་ཨ་ནི་ཁོ་རང་གིས་རྔན་པ་བསྐུར་ཡོད་དུས་སྐབས་སུ་ཨ་ནི་ང་རང་ལ་སར་པ་རའི་སི་བྱས་ཤག་ང་མཉམ་དུ་ག་རེ་བརྙན་ཐུང་ང་ཅིག་བརྗོད་བྱ་བྱས་ར་ཡ་ཞུ་ད་འོ་འགྲོ་ཆགས་ཤག་འོན་ཏེ་ང་དེ་རིང་ཨན་བོག་སིང་ང་ཅིག་བརྙན་ཐུང་འདི་བཟོ་བསམ་ཤག་ད་ལྟ་འོན་ཏེ་ཨ་ནི་འོན་ཏེ་སྟོན་གོ་ཨ་ནི་ཚང་མ་ལ་སྤྲོ་ཡོང་བ་རེ་བ་ཡོད། གལ་སྲིད་ཨ་ནི་སྤྲོ་ཡོང་ན་ཁྱོད་རང་ཚོ་བརྙན་ཐུང་འདི་ལ་དགའ་རྟགས་སྤྲད་དང་ཚོགས་ཞུགས་བྱས་མཆན་བཀོད་ཨ་ནི་ཚང་མ་དྲན་པ་མ་བརྗེད་རོགས་གནང་ལན་ཞུ་ཡ་ཡིན། ལགས་སོ། མཉེས་པོ་གནང་གོ་བརྙན་ཐུང་། སྐད་ད་ཞིག་ལ་ཆུ་བ་ས་ཞིག་ར། ཉ། ཡ་ག་འདྲ་ཞིག་འདུག་ཐམ་ནེལ་དུ་ཤོག་རེད། ཡ་ད་ནི་ཐམ་ནེལ་རེད་ད་ལོ། ཨ་ནི་ང་ཨན་བོག་སི་བྱས་ར། ཨ་ནི་ཏིས་སི་ང་ཁྱོད་ཚོས་ཞེད་སྣང་ཚོར་རུ་མཐོང་ན་དགོངས་འགལ་མེད་ཅིག་ལ་ཡིན། ང་རང་ཁྲག་ཚ་སྟོད་ཡིན་ར། ཨ་ནི་ཏིས་སྐམ་འགྲོ་ཤེས་ད་འོ་འགྲོ་རེད། ཏིས་ད་ཏི་ཡིན་ས་ར། ཡ། ཁྱོད་ཚོ་ད་ཧ་གོ་ཡ་མེད་ཤག་ར། ཁྱོད་ཚོ་ཡ་གམ་ཨེག་སའི་ཊེཌ་ཡོད་རྒྱུ་ནང་བཞིན་ང་རང་ཡ་གཅིག་པ་གཅིག་རྐྱང་ཚོར་ཡ། ཟུར་ལ་ངའི་རོགས་པ་ཡོད་ཨེག་སའི་ཊེཌ་འདུག་ལ། རོགས་པ་ཟུར་ལ་ཏི་ཏི། ཨ་ཡ། ཨ་མ། ཞུ་མང་པོ་འདུག་པས་ད་ང་འདི་གང་ཏག་ཏག་རེད་ཤི་མཐོང་ནས་ཁྱེད་ཚོ། ད་ཁྱེད་ཚོ་འདི་གང་ནས་བསྐུར་རེད་བསམ་གྱི་ཡོད་ཀྱི་ར། འདི་ཚང་མ་གང་ནས་བསྐུར་རྒྱུ་ལབ་ན་ལྡི་ལི་ནས་བསྐུར་རྒྱུ་རེད། ལྡི་ལི་ནས། ཨོ་ཀེ་ཐང་ཤོར་ར་ཡ། སེམས་པ་དགའ་ཅིག་འདུག་ལེ། ང་ཅིག་གོ་བའི་སྐྱོ་དུ་རྐྱང་རྐྱང་ཡིན་ཟེར་ད་ང་འོ། སྤྱི་བཏང་ནས་ང་ཀོ་རི་ཡ་ཅིག་ཐུག་པ་རུ་ད་འོ་ནི་གོ་ཡ། ཨ་ནི་ཀོ་རི་ཡ་ཅིག་གོ་ཡོད་གང་ད། ཨ་འདི་ཉིན་མཚན་ཐང་ཤོར་ར་ཨ་འདི་ཀུ་ཤི། རུ་འོ་ཀུ་ཤི་ད་ཨ་འདི་མང་པོ་འདུག་ད་ད་དེ་ད། འོ་འདི་འདུག་ད། ཨ་མ་ག་རེ། རུ་འོ་ཀུ་ཤི་ཡ་ཉིན་མཚན། ད་ད་ཨ་འདི་འོ་ར་ཡ་ཕི་ལེ་ཝར་འདྲ་མ་འདྲ་རྒྱག་ཀུ་ཤི་ཀུ་ཤི་ཡ། འདི་ད། ལྗང་གུ་འདི་དང་ཟིང་རྒྱ་འདི་གཉིས་ཀ་ཕི་ལེ་ཝར་ལོགས་ཀ་རེད་ཤག་ཁོ་རང་གཉིས། ཨ་ནི། ཨོ། ཇེ་ལི་འདི་ཇེ་ལི་ཞེས་ད་ཇེ་ལི། ཉ་རེ་ལི། གོང་གི་མེ་ཆི། ཇེ་ལི་འདི་བཞག་ཇེ་ལི་ཇེ་ལི། ཁ་ལས་ཡང་མགོ་ནས་བསྐུར་ཨ་ལས་དེ་སྙིང་རྗེ་ཅི་ཅི་པོ་རེད་སྟེ་ནི་རུ། ཁ་ལས་དེ་སི་ཝིཌ་དེ་འདུག་འདི་ཚང་མ་སི་ཝིཌ་མང་པོ་བསྐུར་ཤག་ཨ་ནི། ཀྱེ་ད་འདོད་བ་ལ་རྔན་པ་ཡོང་ངོ་། ཨ་མ། འདི་ནང་ལ་རྔན་པ་མང་པོ་ཞིག་བསྐུར་ཤག་འདི་ནང་ང་ལག་པ་ཚང་ར་ཧ་གོ་ས་ཁ་ཡིན་པ། རེ་མེན་རེད་འདུག་ལ། ཡིན་ན་ཡང་རེ་མེན་ཡིན་ས་མ་རེད། ཡང་འདི་ལ་རེ་མེན་མ་ཡིན་པ་འགྲོ་ཅིག་རྡོག་རྡོག་ཞིག་འདུག་ཡང་ཡང་རེ་མེན་ཡིན་ས་ཁ་མ་ཞིག་འདུག་ལྟ་བ་ར། རྔན་པ་ནང་ལོགས་ལ་རྔན་པ་འདུག་བས། ཡང་རེད་རེད། ཨོ་སྙིང་རྗེ། ཡ་ཅི་གི་ཅི་ཏོ་སྟོ་ཀུ། འདི་འདི་ཡ་ཕླེ་མིང་གོ་ཧོཊ་ལ་ཡ་ཅི་གི་ཅི་ཏོ་ཞིག་ཡ་འོ་འདི། ཨ་ཡ་གོ་འོས་ཆེན་པོ་འདི་ད་ཡ་སྒོར་མོ་ཧ་ཅང་ལ་500་600་སྟོ་ཞིག་རེད་ཡ། ཨ་ནི་ང་དབུ་མ་མ་ཐེངས་མ་གཅིག་སྤུན་ཀྱག་ཆུང་བ་ང་མཉམ་འགྲོ་ད་ཡ་སྤུན་ཀྱག་ཆུང་བ་ང་ཅི་ས་ཏི་ཞིག་ཀུ་ཀུ་རི་འགྲོ་འགྲོ་འགྲོ་རེད། ཀུ་ཀུ་རི་ལས་ཁ་ཚ་ཉུང་བ་འདོད་དུ་འདུག་ར། ཨ་འདི་རེད་ཤག་སྙིང་རྗེ། ཨེ་ད་ཨུ་རུ་ཀུ་སྟ་ཅི་གི་ཅི་ཏོ་སྟོ། ཨ་འདི་ནས་ཀ་ཡང་རེད་ལེ། ལ་ཡི་ལ་ཡི། ད་འདི་ཚོ་ཟས་མི་འདུག་ད་ད་ཏི་སི་ག་ད། ཨ་མ་དན་ཏ་ར་ར་འདོད་ཡ། དན་ཏ་ར་ར་འདོད་ཡ་ག་ད་འདི། དེ་སི་ན་མིན་ཀུ་ཅ་སི་ན་མིན། ང་ལ་ཡིན་ན་ཟེར་ཡ་ཡི་ཤི་ག་ང་ཚོ་འདོད་ད་ཡ་སི་ན་མིན་དང་ཨ་མ། དེ། ཨ་ཅི་ཤ་ལ་དང་པོ་ཅི་གི་ཤ། ཨ་འབུར་དག་ཡང་ཀུ་འདུག་ད་ད་ཨ་མ་སི་ན་མིན་འབུར་དག་ད། ད་འདོད་བཟོ་མི་ཐུབ་ད་འདོད་ནང་ལོགས་ལ་འདུག་ད་འདོད་ཀུ་ཤི་སྟེ། ད་ང་འདི་སྐད་ཆ་ལབ་ར་ང་ཡ། ང་ཚོ་ཁ་སང་མ་ཡ་ཀི་མ་སི་མ་ད་ཡ་ང་ར་རོགས་པ་ང་ཚང་མ་ཡ་སི་པའི་སི་ལེ་མིན་ད་ཤིན་ལ་མིན་ནི་ས་ཉིན་ནོ། མི་འདུག་ཡ། ཨ་ང་ཚོ་འདི་ལ་བིག་བྷ་སི་ཀེཊ་ལས་ཤོར་ཨོ་ཌར་བྱས། ཨ་མ་རྐང་གཅིག་ལ་སྒོར་མོ་150་ཆགས་ཡ་ཡི་ཤི་ཡ། རྐང་གཅིག་ལ་150་ད་ག་ཅིག་རེད། འོ་འདི་ཤིན་ལ་མིན་རྐང་གཅིག་ལ་150་འགྲོ་ཡ། ཡང་རེད་ལས་གོང་ཨ་ཤིན་པོ། བཅོམ་པོ་ཅིག་ད་ང་ནི། ཡིན་ཟེ། ད་ད་ཨ་འདི་འོང་ཀུ་ཤ་བེ་གི་དོ་ནི་གཅིག་གཅིག་ཀུ་ཤ། ཨ་ཚོང་རྒྱག་ནི་གཅིག་ཨ་ནི་ཁྱོད་ཚོ་སྨན་རྩིས་ཁང་ནང་ལོགས་ལ་ཨ་ནི་ར་མེན་ཉོ་ངེས་ན་ང་རང་ཤོར་འགྲོ་ཡ། ཙུ་མ་ན་ཡིན། ད་འོ་བྱས་ད་ང་རང་ང་རོགས་པ་མཉམ་བྱས་ད། ཨ་མ་ཡུ་མང་ཀུ་ཤ་ཨ་ད་འདོད་རྫོགས་མི་འདུག་ཡང་དགོན་ཇ་ལི་ཅིག་ཀུ་འདུག་སྟེ་ཇ་ལི་སྟ་ཡ་འོ་འདི་ཇ་ལི་འདུག་ཀུ་ཤ་དགོན་དེ་ད་ཇ་ལི་འདུག་འདི་ད་དེ་གི་ཇ་ལི་སུམ་བརྒྱ་སྟ་ཁོ་ནི་ལོག་ལོག་རེད་འདི་ད་འདི་ག་རེ་ཤ་ག་གྲེབ་ཕི་ལེ་ཝར་རེད་ཤག་འདི་ལི་ཅི་ཕི་ལེ་ཝར་རེད་སྟེ་ཁོ་རང་གཉིས་གཅིག་པ་རེད་ཤག་འོ་འགྲོ་ཀུ་ཤ་ཨ་འདི་ཀུ་ཤ་ད་ཁོ་དེ་མཉམ་ཟ་ལེ་ཤ་དེ་ད། དེ་འདི་རེད་ཤག་རའི་སི་ཀྲེ་ཀར་སི། རའི་སི་ཀྲེ་ཀར་སི་རེད་ཤག་ཨ་ཉག་རེད་ལེ་སར་པ་རའི་སི་འདི་ད་རེད་ད་དེ། ཏན་ཏན་རེད་རེད་ཅི་གི་ཅི་གོ་མོ་པི་ཀུ་ཤ་ལེ་ཅི་གི་ཅི་གོ། ཊྲའི་ཌེན་ཊི་ཀུ་ཤ་ཊྲའི་ཌེན་ཊི་ཉག་རེད་ལེ། དེ་ད་དེ། ཊྲའི་ཌེན་ཊི་ཕི་ལེ་ཝར་མ་འདྲ་བ་ཕི་ལེ་ཝར་སི་ཡ། ཕི་ལེ་ཝར་མ་འདྲ་བ་བཞི་ཀུ་ཤ། ད་འོ་འདི་རང་རེད་སྟེ། འོད་མང་ཀུ་ཤ་སྙིང་རྗེ། ད་འོ་འདི་ཀུར་ཉེ་འདི་ད་ང་མིང་ད་མིང་མ་ལ་ལ་ར་ད་ང་མིང་ལ་མིན། ཨ་ནི་འོ་འདི་ཀུར་ཉེ་འདི་ཁོ་ར་ཧ་གོ་རེད་ཡ། འོ་འདི་ལ་ཨ་སྙིང་ཐག་པ་ནས་ཐུགས་རྗེ་གནང་ལེ་ཡིན། ང་ཡོད་དགའ་སི་ཡ། ཁ་སང་ནས་ན་ན་སྡུག་པོ་མང་པོ་མྱངས་ས་ར་ཨ་ཀི་མ་སི་མ་ཡང་ཡག་ག་འགྲོ་བྱུང་བ་འདུག་འགྲོ་ཡ་ཙ་ལི། ཨ་འོ་ཚང་མ་སོང་སོ་ཨ་ནི་འོ་ཚང་མ་སར་པ་རའི་སི་ཞིག་མཐོང་གོ་ཤེས་ན་ཡ། ཨ་ནི་ཁ་སང་ང་ཀུ་རེ་ཡིན་ལ་ས་ཨ་ནི་ཨ་ཀུ་གོ་མར་སྙིང་རྗེ་ཡིན་འདུག་ལ་ཞིག་མ་ཨ་ཀུ་རེ་ཡིན་ག་ཡ་མ་རེད་ཁྱོད་ར་གྲོང་མེད་སྐྱུ་ཕྱིན་ས་སྐྱུ་བཏང་ལ་ས། ཨ་འོ་ཚང་མ་ཐུགས་རྗེ་གནང་ལེན་ལེན་ཡིན། ཨ་འོ་འདི་ཀུ་ཉེ་འདི་ལ་ཁོ་ར་ཧ་གོ་ར་བཏང་ཨ་ཟུར་ལ་དེང་གི་མེ་སེ་ཇི་བཏང་ཚང་མ་ད་བྱེད་ཅང་ང་རང་སོ་ལེན་ཡ་ཚང་མ་ཨ་ད་འདི་ཡང་ཡིན་ན་ཡང་གོ་ནས་ཡང་ངན་འདུག་ན་ག་ལ་ལ་ན་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་འདི་མཉམ་དུ་ང་ག་ལ་ཡིན་ནོ་ས་ན་ཡ། འདི་ས་འདི་འདི་མ་བཞག་ཤོག་ར། ཁ་སང་ང་ན་མ་རེད་ཤེས་ང་ན་དུས་ཨ་ས་ཡ་ང་ཚ་ཡོད་ཤང་ཚོ་འབར་ས་དང་པོ་ཤེས་ན། གཟའ་ཕུར་བུ་པ་སངས་སྤེན་པ་ཉི་མ་འདི་རོ་ས། ད་གཟའ་ཟླ་བ་སྤོ་དེ་ཉི་མ་ལྔ་ས་ན་ས་དང་པོ་ཤེས་ན་ཡོད་ཤང་ཚོ་ན་ས་ར། ཨ་འདི་དུས་ཨ་ས་ད་ང་རང་ཅིག་འཛིན་གྲྭ་གཅིག་པ་དང་ང་རང་ག་རེ་མཐོ་སློབ་ཀ་ཅིག་རོགས་པ་ཡོད་ར་ཡ། ཨ་ནི་སུ་ར་ཕྱི་ནང་འཛོམས་བཟང་མོ་རྣམ་དཔྱོད་དེ། སྒྲོལ་མ་ཡ་ཁོ་ཚོ་བཞི་དང་ང་ཡོད་རོགས་པ་ཡག་པོ་བྱེད་ཤག་ཨ་སྙིང་རྗེ་ཚེ་འོན་འདི་ཡོད། ཚེ་འོན་འདི་དང་ཁོ་ཧོ་སྟེལ་འགྲོ་ད་བདེ་བོ་མ་ར་ཡིན་ནི་ཁོ་ཁ་ལག་སྐྱེལ་འགྲོ་བྱེད་ཤག་ཨ་ནི་བཀྲ་ཤིས་ལྷ་མོ་ཡོད་རོགས་པ་ཡག་པོ་བྱེད་ཤག་སྙིང་རྗེ་ཀི་མ་སི་མ་ད་མོ་རང་ནང་ཚང་མ་བྱེད་རེད་ཡ་ང་རང་གྱོད་ཤག་འོ་འགྲོ་ཨ་ནི་ཁོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལེ་ཡིན། ཨ་མཉམ་དུ་ན་སི་ལ་ཨ་ནི་སྙིང་རྗེ་ང་ཚོ་མཐོ་སློབ་ན་སི་ལ་མོ་རང་གྲུབ་མ་རེད་ཡ། ད་འདོད་སྙིང་རྗེ་ང་ན་དུས་ད་ང་ད་ཐོག་ས་ཡ་གང་འགྲོ་ར། རྩ་ནས་ལས་རུ་ད་སྨན་སྤྲད་རུ་ད་ཨ་འགྲོ་ཚང་མ་བྱེད་ས་ཨ་ནི་ཨ་བི་རྒྱལ་ད་རུ་ད་ཚང་མ་བྱེད་ས་ཨ་ནི་ན་སི་ལ་ལས་སྙིང་ཐག་པ་ནས་ཐུགས་རྗེ་གནང་ལེ་ཡིན། ད་བརྙན་ཐུང་ད་ཡོད་མེད་ད་ཧ་མ་ས་ཡིན་ན་ཡང་ཨ་ནི་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་གནང་ང་ན་དུས་ཡག་པོ་བྱེད་ས་ཨ་ནི་ལམ་ཚ་ས་ཨ་ནི་ད་ཞོ་ཧ་ལོར་ད་འོ་ཨ་ནི་ཨིན་དི་རང་དེ་ཨ་ནི། ད་ང་དེ་རིང་བརྙན་ཐུང་འདི་ད་ག་རང་མཚམས་བཞག་ལ་ཞེ་པ་ཁ་བསྟན་འགྲོ་མི་འདུག་ད་བརྙན་པ་ཨིན་ད་འོང་ཆ་བཞག་ལས་ཅག་ཙི་མ་ནི་ད་སྐད་ཆ་ཚང་མ་ཡང་མ་བྲིས། ཨ་ནི་འོ་འདི་དེ་རིང་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། རྣམ་པ་ལྷན་རྒྱས་ཁྱོད་རང་ཚང་མ་ཡ་ད་ཡང་ད་ཡང་གནམ་གཤིས་ཇོ་རྒྱ་དུས་ད་ར་གནམ་གཤིས་ཚ་བོ་ཆགས་གྲང་མོ་ཆགས་ཁྱད་མཚར་ཡང་ཆགས་ད་ཡ། ཨ་ནི་ཁྱེད་རང་ཚོ་ཡི་ལྕགས་པོ་བྱེད་སོ་སོ་ཡ། ཨ་ནི་ཏིས་གནམ་གཤིས་ཚ་སོ་འགྲོ་ད་ཆུ་འགྲམ་དེ་ངས་འགྲོ་ཡིན་ན་ཌེང་གུ་འགྲོ་ན་འགྲོ་མང་པོ་བྱེད་ད། འོན་ཆེན་ཚང་མ་ལོ་སྐུ་གཟུགས་བརྟག་དཔྱད་ཡག་པོ་རྒྱག་ཨ་ནི་ཚང་མ་ལོ་ལྕགས་པོ་གནང་རོགས་གནང་། ཨ་ནི་ཆུ་གང་མང་མང་བཏུང་ཚང་ཞུ་ཡ་ཡིན་ལ། ཨ་ནི་ལགས་སོ་གཞུག་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལ་ཐུགས་རྗེ་གནང་། བཱའི་བཱའི།